དཔལ་ལྡན་ཚོགས་གཙོ་མཆོག་གཞི་རྩའི་དཔལ་ལྡན་སྲིད་སྐྱོང་མཆོག་ནས་ དུས་ཚོད་ཕར་འགྱངས་ཤོག་ཆོག་ཆེ། དེ་ཡིན་ད་ལ་ཞག་དེ་མི་འདུག་ད་དེ་པར་དེ་ལ་འབྲེལ་ཡོད་སྤྱི་འཐུས་ཀྱི་བཀའ་མོལ་ཅིག་གནང་ཡོང་ད་ལ་ལག་པ་ཅིག་བརྐྱངས་ཡིན། ཏན་ཏན་རེད། ངས་ཀྱི་དེ་གའི་ཞོགས་ཀས་བཤད་པའི་སྐབས་ལ་ཡིན་ནའི་རེད། ད་ལྟ་བཤད་པའི་སྐབས་ལ་ཡིན་ནའི། ཡིན་གཅིག་མིན་གཅིག་ང་ཚོ་འདིའི་ཞིབ་འཇུག་མུ་མཐུད་ནས་བྱེད་ཀྱི་ཡིན་དང་མེད་ཟེར་ནས་ངས་ཚིག་ཞུ་མེད། ནས་ང་ཚོ་བཀའ་ཤག་ནང་ག་དུས་ཡོང་དང་ལས་ཁོང་སྲིད་སྐྱོང་གི་དེ་ང་ཚོ་མཇུག་སྣོན་བྱེད་བཞིན་པ་ཡིན། ད་གིན་དེ་ནས་ཁོང་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་རེད། ང་ཚོའི་གི་འབྲེལ་ཡོད་ཕར་ཡིན་ནའི་རེད། ཁོ་རང་ཚོས་གཟིགས་བསྡད་ཀྱི་ཡོད་ཀྱི་རེད། ད་དེ་གས་དེ་ང་ཚོ་ཆག་སྒོ་བསླང་གི་འདུག་ད་ཁྱེད་རང་ཚོ་དེ་སྐུ་མཁྱེན་དཔང་རྟགས་ཅིག་ཡོད་ན་ང་ཚོ་ལ་འཁྱེར་ཡོང་རོགས་བྱེད། དེ་མེད་པ་ཡིན་ན་ང་ཚོ་གི་ནས་རེད། ཐོག་ནས་ཁོ་རང་གི་གསུང་སྐད་དེ་ལ་ང་ཚོ་ཡིད་ཆེས་ཡོད། འདི་ཡིན་ན་ང་ཚོ་འདི་གང་འགྲོ་གི་ཡིན། ཁྱེད་རང་ཚོ་ག་འདྲ་རེད་ལབ་ན་ཁོ་རང་ཚོ་ད་ལྟ་འགྱུར་བ་མི་འདུག་ལབ་པ་དེ་ད་གི་དེ་རེད། དེ་ཡིན་ཙང་ང་ཚོ་དེ་ལྷག་ཡོད་རེད། ད་གྲོས་ཚོགས་འདི་གི་ཐོག་ནས་ང་ཚོས་མུ་མཐུད་ནས་འཛིན་སྐྱོང་བདེ་སྲུང་ལས་ཁུངས་ཀྱིས་ཁ་སང་ཉི་མ་ནས་ལས་དོན་འགོ་བཙུགས་པ་ནང་བཞིན་བྱས་ནས་མར་མཇུག་ཅིག་སྐྱོང་ན་འགྲིག་གི་ཡོད་པ་གི་ཡིད་ཆེས་ཅིག་ཡོད་ན་ཡིན་དང་ཡིན། དཔལ་ལྡན་སྲིད་སྐྱོང་མཆོག་ནས་གའི་དེ་གྲོས་ཚོགས་ནང་ལ་བཀའ་གནང་སོང་ན་ང་ཚོ་ལ་ཡིན་ནའི་གའི་ད་འདི་ག་འདྲ་བྱས་ནས་གའི་མར་མཇུག་སྣོན་ཅིག་བྱས་ན་ཡག་པོ་རེད། ངས་བསམ་པ་འདི་ལ་དང་པོ་ཚོགས་ཆུང་བཙུགས་དང་མ་བཙུགས་དེ་ཐག་གཅོད་དགོས་རེད་བསམ་བྱུང་། ཚོགས་ཆུང་བཙུགས་ཀྱི་ཡོད་པ་ཡིན་ན་བདེ་སྲུང་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་ཐོག་ལ་དོགས་པ་ཞིག་སླེབས་སྟངས་ལ་ཨ་ནི་ང་ཚོ་གི་མཇུག་སྐྱོང་ནས་ལས་ཀ་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཨེ་ཡོད་ན་བསམ་བྱས་ནས་ངས་དེ། མཇུག་སྐྱེལ་སྟངས་ག་ལ་གང་ཡིན་མེད་དེ་ངས་ཀྱི་དེ་སྐད་ཆ་མགོ་མ་ཚོས་ནས་བཞག་བཞག་པ་གང་ཡང་མེད། ད་གི་དེ་བཞག་པ་ཡིན། ད་ད་ལྟ་བཀུར་འོས་སྤྱི་འཐུས་ཀྱི་ཐོག་ནས་གའི་དེ་མཇུག་སྣོན་དགོས་ཀྱི་ཡོད་པ་དཔལ་ལྡན་སྲིད་སྐྱོང་གི་ཐོག་ནས་གའི་ང་ཚོ་ལ་ག་ག་ད་ག་རང་གནང་སོང་། ད་ག་རང་བྱས་ནས་ང་ཚོ་གི་ཕ་ད་གི་གྲོས་ཚོགས་ཡར་མ་ཚོགས་སྔོན་ལ་གའི་ཨ་ནེ་ཡོང་དུ་མངགས་བྱས་ནས་འདི་གས་དེ་གང་ཐུབ་ཐུབ་ཀྱི་གང་མགྱོགས་མགྱོགས་ཀྱི་ཨ་ནི། གཙང་མ་ཅིག་ཡོང་གི་རེད་ལ། ཡོང་ཐུབ་ཡག་གི་ག་རེ་ཡིན་པ་ཡིན་ནའི་ད་ཁོ་རང་གནས་ཚུལ་ཁོ་རང་ཚོ་མཁོ་སྒྲུབ་བྱས་པ་རེད། མཁོ་སྒྲུབ་བྱེད་མཁན་དེ་ད་ཁོང་གསུང་རྒྱུ་དེ་གས་དེ་ད་མཁོ་སྒྲུབ་བྱེད་མཁན་ཁོ་རང་ཚོ་རང་གི་ཐག་ཅིག་བཀལ་དགོས་ཀྱི་ཡོད་རེད། དེ་ཙང་ང་ཚོ་ཕར་འབྲེལ་བ་བྱས་ནས་ཨ་ནི་དེ་ག་བ་གཏུག་ས་ཅིག་ག་བ་སླེབས་ཀྱི་འདུག་ན་དེ་བར་དུ་ལ་ང་ཚོ་གཙང་མ་བཟོ་གི་ཡིན། འགན་འཁྱེར་གྱི་ཡིན་ཟེར་ནས་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་གནད་དོན་འདི་དང་འབྲེལ་བའི་ཐོག་ནས་གནས་ཚུལ་གཅིག་གཉིས་ཞུ་དགོས་ཆགས་ཀྱི་འདུག་དང་པོ་དེ་ད་ཆུང་ཆུང་ཅིག་རེད། བདེ་སྲུང་བཀའ་བློན་དང་ང་ཚོ་གཉིས་སྤྱི་འཐུས་ལྷན་ཚོགས་ཀྱི་སྒོ་འགྲམ་ལ་ཐུག་ཡ་དེ་སྤྱི་ཟླ་9པའི་ཚེས་པ་12ལ་རེད། ང་ལྡི་ལི་ལ་11ཉིན་མོ་ཡར་སླེབས་ཡིན། 12ཉིན་མོ་རེད། དེའི་རྗེས་ལ་ང་ས་ཆ་གཞན་པ་ཅིག་ཕྱིན་ནས་ཨ་ནི་འདིར་ཚུར་སླེབས་རྒྱུ་རེད། དེ་ངས་ཁ་སང་ཁོང་རྣམ་པ་ལ་སྙན་ཞུ་ཡི་གེ་ནང་ལ་གསལ་པོ་བྱས་ནས་བྲིས་ཡོད། ད་འདུག་སེ་ཅིག་འཁྲུག་བསྡད་ན་ཅིག་འགྲིག་མི་འདུག་བ། གཞན་པ་ད་ལྟ་ཚོགས་ཆུང་གི་གནད་དོན་དེའི་ཐོག་ལ་ད་ལྟ་འདི་ནས་གསུངས་པ་རེད། ངས་ཁ་སང་ཚོགས་ཆུང་གི་ཚོགས་མི་ཁ་ཤས་ཅིག་གིས་ཨ་ནི་ང་ཚོས་ཚར་ཡོད། ཚོགས་གཙོ་ཚོགས་གཞོན་གཉིས་ག་རེ་བྱས་ན་བྱེད་ཀྱི་འདུག་ཟེར་ཡ་དེ་རེད་དེ་ལབ་ཡོད། བརྒྱུད་ལམ་ཁག་ལ་ཁོ་ཚོགས་ཆུང་གི་ཚོགས་གཙོ་གིས་དེ་ག་རང་ལབ་ཤག་ཁོ་གྲོས་ཆོད་དགོངས་དོན་དེ་རེད་ཟེར་ཡ་དེ་དེ་ག་རང་རེད། ད་ད་ལྟ་ངས་ཡང་བསྐྱར་བདེ་སྲུང་ལས་ཁུངས་ལ་དྲི་བ་དྲིས་ནས་ཁྱེད་རང་ཚོ་ལ་ཨ་ནི་ཐུག་འཕྲད་བྱུང་བའི་གི་དཔང་རྟགས་སྟོན་གྱི་ཡོད་དམ་མེད་ཟེར་དུས་ཨ་ནི་བརྒྱུད་ལམ་དེ་ནི་འགྱུར་བ་ཐེབས་མ་སོང་ཟེར་གྱི་འདུག་ཟེར་ཡ་ཚིག་དེ་རེད་བ། དེ་ཡིན་དུས་འདི་ཆུང་ཆུང་རྩ་བ་ཉིད་ནས་མ་རེད་ད། རྩ་དོན་དང་འབྲེལ་བ་ཡོད་རེད་ད། དེ་ཡིན་དུས་མི་འགྲོ་ནས་ངས་བཙན་པོ་དབང་ཡོད་བྱས་ནས་ཁོལ་ཤོག་ཟེར་གྱི་མེད་ད། ངས་ད་ལྟ་ད་ཞུ་ཡ་དེ་བདེ་སྲུང་དྲུང་ཆེ་དང་འབྲེལ་ཡོད་ལས་བྱེད་ཀྱི་འགྲོ་ནས་ང་ཚོ་གནས་སྟངས་འདི་འདྲ་ཆགས་སོང་ད། ཆུང་ཆུང་དེ་ཆེན་པོ་འདི་འདྲ་བྱས་ནས་གནས་སྟངས་དེ་ཆགས་པ་རེད། དེ་ཡིན་དུས་ཁོ་མི་ཕ་གི་ལ་འདུག་ད། ད་ལྟ་ཁོང་གི་གནས་སྟངས་དེ་ལ་ཁོ་རང་དམིགས་བསལ་གྱི་ཁུངས་སྐྱེལ་ར་སྤྲོད་དང་གནས་སྟངས་གང་ཡང་མེད་པ་རེད། ཡིན་ན་ད་ཅིའི་གནས་ཚུལ་ཅིག་ནས་འཁྲུལ་ནས་བདེ་སྲུང་ལས་ཁུངས་ང་ལབ་ཡོད་མ་རེད་ད། ཡིན་ན་གནས་ཚུལ་ཅིག་ལ་འཁྲུལ་ནས་བདེ་སྲུང་ལས་ཁུངས་ལ་ཡོད་ཀྱི་རེད་དྲན་གྱི་འདུག་ངའི་མིང་ཡོད་ཀྱི་རེད། ངའི་སྣུམ་འཁོར་གྱི་ཨང་གྲངས་ཡོད་ཀྱི་རེད། ཧི་མ་ཅལ་ནས་ཡིན་རྒྱུ་དཔལ་ལྡན་ཚོགས་གཙོ་མོ་ཊ་ཅིག་གི་ཨང་གྲངས་ཅིག་འདུག་ལབ་ཡ་དེ་སྤྱི་འཐུས་གཞན་པ་ཅིག་ནས་འཁྲུལ་པ་རེད་བ། དེ་ནང་བཞིན་ད་ཅི་ཁ་ལོ་བ་དེ་དང་ཁ་ལོ་བ་ང་རང་རེད། ངའི་རོགས་པ་དེ་མ་བྱན་རེད། དེ་ཡང་བདེ་སྲུང་བཀའ་བློན་གྱིས་ད་ཐོ་ཤེས་མ་ཤེས་མང་པོ་གནང་བསྡད་ཀྱི་འདུག་བ། དེ་ཡིན་དུས་ད་བདེ་སྲུང་ལས་ཁང་གི་དོན་དག་བདེ་སྲུང་ལས་ཁང་ལ་འགྱུར་བ་མི་འདུག་ཟེར་ཡ་དེ་མ་གཏོགས་ཀྱི་གཞན་པ་དཔང་རྟགས་ཡོད་རེད་དང་ཡོད་མ་རེད་དེ་ཁོང་གསལ་པོ་བྱས་ནས་བཤད་དགོས་རེད་ད་ལྟ། དེ་མ་བཤད་ན་ནི་ཁོ་དེ་འདྲའི་ཅང་ཉུང་ཕ་ཡིན་ལ་མིན་ལ་བཞག་བསྡད་ན་གནས་ཚུལ་དེ་ཆེན་པོ་བཟོ་གི་འདུག་བ། དེ་ཆེན་པོ་མ་རེད་ཟེར་མཁན་ད་མང་པོ་འདུག་སྟེ། དོན་དག་རྩ་དོན་ལ་ཐུག་བསྡད་ཡོད་རེད་ད། དེ་ཞུ་འདོད་བྱུང་སོང་།